Refugee Settlement རེད་དོ། དེ་ནས་ཤི་དེ་རྒྱབ་ལོགས་ལ་བློག་ཁ་ཙི་ཙི་སྐྱོང་ག་ཡ་ཡ། ཙི་ཙི་གཅིག་གང་འདུག་རོ། ཙི་དེ་ཤ། གང་ལྟར་འགྲོ་ས་ལམ་ཁ་དཔེ་དེ་ཌི་ཕི་ཀལ་ཊི་ཧང་སང་ཡང་ཞུས་གནང་ཤག་ཨ་ནི་རུ་སྟོད་ག་མཐོང་གི་འདུག་ཟླ་བ་སྒྲོལ་མ་གི་རེས་ཊོ་རན་སླེབས་ཡོད་རོ། དེ་ནས་ཤི་ཡང་མོག་མོག་དེ་ཆུ་རི་རི་ཡོད་ད། ཨ་ནི་སི་དེ་ས་བ་ལ་ས་ཡང་ལྟའོ། ཡ་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རེས་ཀྱི་འདུག་བཞིན་ད་རའིཌ་ཅིག་ཆགས་རོ། ག་རེ་ཆགས་ལབ་ན་ང་འདི་ནས་ཡ་ཆུ་སྲིན་ཀ་རག་ལ་ཡ་ཀ་རག་ལ་གཟུགས་པོ་ཞིག་བ་རེད་ར། ཞོར་ལམ་དེ་ད་རེས་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དེ་སྟོད་ཡོད་ག་ལ་ད། ཨོ་ཁེ་རུ་ཞེས་ད། ཨ་ནི་འདི་ནས་ཤིག་གི་ད་འདི་ནས་ཡར་ཞོར་ལ་འགྲོ་བ་ཞུ་གོ། ཨ་ནི་མ་ན་ལི་གི་ད་བདེ་སྐྱིད་གླིང་གཞིས་ཆགས་ཀྱི་ད་ང་ཚོ་ད་RCC་གི་ལས་ཀ་ལས་གཞི་འདི་བོད་གཞུང་གི་འོང་དེ་བི་དེ་སབ་ཇེག་ཊི་སྤྲད་ཤོག་རོ་ཞེས་འགྲོ་ཤོག་ཞུ་གོ། མ་རེད། ཡ་ཡ། ཨ་ནི་ད་ཁ་སང་ཡི་མ་ཟླ་ཉིན་ལོ་གི་ང་ཚོ་ལཱ་སི་ཊའིམ་གི་ད་ལྟ་ལས་གཞི་གཞིས་ཆགས་ནང་ལོགས་པ་ཞིག་ད་ལྟ་གཙང་མ་བཟོས་ད་དེ་གི་ཞལ་འདེབས་མང་པོ་ཞིག་རག་ཡོད་རོ། ཁྱེད་རྣམ་པ་ཚང་མ་ཚ་ནི། ཨ་ནི་འོང་དེ་ཨབ་ཌེ་ཊི་འདི་ད་རྩིས་ར་རྩིས་ལེན་འདྲ་བོ་བྱེད་རོ། འོང་དེ་ངས་མགྱོགས་པོ་ད་རྗེས་ལ་ངས་སྤྲད་ཆོག་རོ། ལགས་སོ། ད་རེས་འདི་ནས་ཡར་འདུག་འགྲོ་ཞུ་གོ། ཨ་ནི་ངས་ཀྱི་བདེ་སྐྱིད་གླིང་ཆེན་པོ་ག་ག་ཅིག་ད་ལྟ་བོད་གཞུང་གི་ལས་ཀ་ཡོད། འོང་དེ་ངས་དུས་སུ་ཁྱེད་ཚོ་ལ་ཨབ་ཌེ་ཊི་འདི་སྤྲད་རོ། ལགས་སོ། ཨ་ནི་ད་རེས་མོན་སི་ཊར་དང་འགྲོ་ཡིན་ད། ད་རེས་བིསི་དང་འགྲོ་ཡིན་པས་མོན་སི་ཊར། ཨ་ནི་མོན་སི་ཊར་བིམ་དེ་ད་རྒྱུན་རིང་པོ་ཅིག་ལ་ངེད་ཀྱིས་ད་སི་ཊར་ཊི་བྱེད་ཀྱི་རོ། So let's see. Good, not bad. Yeah. Okay. དེ་ནས་ལམ་ཁ་གི་བི་ཨབ་ཌེ་ཊི་ཅིག་དེ་ཞུ་རོ། ཁ་སང་ཆར་པ་མང་པོ་བབས་ཅི་ར། ཡ་ལམ་ཁ་མང་པོ་གནོད་སྐྱོན་ཆེ་ཟེར་རེད། དེ་ནས་ཞིག་ལམ་ཁ་གི་ཨབ་ཌེ་ཊི་རེ་ཞུ་རོ། ལགས་སོ། ཨ་ནི་འགྲོ་ཡིན་ད་ལས་ཀྱི་ཡོང་དོ་ཟེར་ནས། ཨ་ནི་ངའི་མོན་སི་ཊར་ཡང་རྒྱུན་རིང་པོ་ཅིག་བཏང་གི་ཡོད་རོ། ཨ་ནི་ཁོ་རང་ངེད་ཀྱི་ད་ག་ལ་བར་ད། ལ་ཀི་བའིཀ་ལ་ནི་འདི་བར་ད་འདི། You know, Monster. ད་ད་འདི་ཡ། སོ་སོ་ཨ་ཅིན་འགྲོ་ར་ཡ། འདི་བྲོ་བ་ཡོད་ད་འདི་བཏང་དུས་ཙམ་པས་ཡང་ཕིལ་ཅིག་ཡོད་འདི་བས། འོ་ར་འདི་འདུག་ད་ད་ལྟ་ཆུ་ཚོད་ག་ཚོད་ལོག་ཨ། 9 དང་སྐར་མ་55འདུག་ར། ཟེར་ན། ཨ་ལས་ཕྱི་ཡི་ཟེར་ར་གཙང་མ་བཟོས་ས་དོ། ཨ་ལས་འདི། དེ་ལས་ལན་ལས་ཕྱི་ལ་གཙང་མ་བཟོས་དོ། དེ་ལ་ཡིད་མ་ཆེས་གང་དུ་ཚ་ཡ་ད་འདི་ཚ་གར་དུ་བྱེད། ད་ལྟ་ད་ཆར་དུས་མར་ད་འདི་ཆེ་གོ་ཊེ་རན་སི་ལེཊ། ད་ཆར་དུས་འོ་དུ་མྱང་ད། དུས་ཚོད་ཅིག་ལ་ཡ་པལ་སར་ཡོད་ང་ལ་200། Oh my god. འདི་སྐབས་དུ་ཉན་དེ་ཕྱིན་པ། རྒྱབ་ལོགས་རིགས་གཅིག་ཀོ་རང་མ་ལ་ཀར་དུ་ཚང་མ་ཡོད། ནམ་བར་པི་ལེ་ཊི་ག་རེ་ཡོད་ད་ངས་ག་རེ་ཤིན་ཅི་སོབ་ཅི་ཤིན་འདི་ད་ནམ་བར་པི་ལེ་ཊི་ག་རེ་མི་འདུག་རེ་ནི་གཅིག་དར་སི་ར་ཀུ་ལུ་ནང་ལ་ཀུ་ཚང་མ་ཀོ་ཡ་ཅོ་ཨ་པག་པ་རྒྱབ་ལོགས་ག་ཅིག་རྐུབ་བཀྱག་གི་བ་དེ་ཅིག་ཡ་ཁ་ལོ་མལ་གཱཌ་ལོག་ར་ཚང་མ་པི་ཡ་ཅིག་འདི་ན་ཤི། འདི་ངས་ག་བ་ལ་བསྟན་ཆོག་བ་རེ་སིང་ནང་ལ་པག་པ་སི་པོར་ཊི་བའིཀ་དེ་འདུག་དེ་གའི་རྒྱབ་ལོགས་འདི་ཡོད་མ་མལ་གཱཌ་ཡོད། འོ་ད་ནི་ངས་ཀོ་འོང་པ། རྗེས་ལ་འོ་ནི་ཀུ་ལུ་ནང་ལོགས་ཚང་མ་ཐ་རེ་ཅོ་ད་འདི་ག་དུས་ར་བ་2000ག་ཚོད་ཅིག་བྱས་ཏེ་ར་བ་2000མི་དེ་ཕལ་ཆེར་ཕལ་ཆེར་ལྔ་དྲུག་བདུན་དྲུག་བདུན་ཨ་འདི་པུ་རུ་པུ་རུ་སྐད་ཆ་ར་བི་ཅི་མེད་པི། Oh my god. རྗེས་ལ་ད་ཚང་མ་ཅིག་བྱས་ཡང་ད་འདི་སའི་ལེན་སར་ཀ་ལར་མི་དེ་ལྟར་བོབ་མ་ལེ་ཀ་ལར་ཅིག་ཡོད། Oh my god. དང་པོ་བྱེད་མཁན་ཡོད་མ་རེད་འདི། ངས་བཟོས་ཡོད་པ་བོབ་མ་ལེ་ཀ་ལར་ཅིག་ཚོན་ཁྲ་བཏང་ནས་སའི་ལེན་སར་གི་ཟུར་ལ། དེ་ནས་ཚང་མ་Oh my god. ར་སྟ་གཅིག་འདི་ལ་འདི་བེའུ་རོ་རྩྭ་འདི། ཨ་ནི་ སྦག་སྦག་ཡོད་གི་རིགས་ཚང་མ་བཟོས་ཡ་ཅིག་འོ་རེད་སུ་ཀ་ལར་བོབ་མ་ལེ་གོ་ལ། རྗེས་ལ་ག་ལེ་ག་ལེ་ནི་རེད། ཅིག་སི་ཊི་ཀ་རིང་འདུག་བྱས་འདུག་ད་ཡ་འདྲ་མ་འདྲ་བྱས་ཚང་མ་ཐར་ས་ག་ལེ་ག་ལེ། དང་པོ་དང་པོ་བའི་ཀར་ཨིན་ཇིན་གྱི་བྱེད་ཀྱི་ཡོད་དེ་ཚང་མ། ད་དེ་སྤིར་གོ་ད། སྐད་ཆ་མང་པོ་ཆགས་ས། མི་དེ། གྷ་རན་ཊི་དུ་སུ་རེད་དེ་ལུ་གུ་མར་ལན། དེ་ནི་མ་ཆུ་ཤི་ལེ་བ་ན། དེ་ཚང་མ་འགྲོ་གི་རང་ཡང་གོ་ནི། ད་འོ་ར་ད་ད་ལོ་ད་ལོ་ཆར་དུས་གོ་འདུག་དེ་གས། རུལ་རེ་གུ་ལེ་ཤན་ཅེ་མི་ཤེས། དེ་ལམ་ཁ་ཕལ་ཆེར་དེ་གས་གཙང་མ་ཕལ་ཆེར་བཟོས་གོ་མ་ར་གོ་ནི་སུམ། དེ་ཁ་སང་ང་འདི་ན་འཛུལ་རེ་བྱེད་སོ། འཛུལ་རེ་བྱེད་ག་རེ་འཛུལ་ག་རེ་གྲོབ་ན་ག་ལེ་ཅིག་ཏག་ཏག་ཀོན་ཊོལ་བྱས་ཡ་ཅིག་གཞན་པ་ད་རིམ་ཆག་གི་ར་ད། ཤུགས་ཆེན་པོ་ག་འགྲོ་ན། ཨ་ནི་ཁ་སང་དུ་ལས་ཀ་དེ་དེ་བོ་རུ་ལ་ལེན་སི་ལའིཌ་བྱེད་ཤག་ས་ར། So let's see. ཁ་སང་ཉལ་དེ་ཆུ་ལོག་ལེའོ་ག་ལམ་དེ་དེ་ལེབ་སྐོར་ཁྱི་ས་དེ་ལམ་ཁ་དེ་དེ་ནི་མ་འདུག་ཕྱིན། གང་ཟག་ལེབ་ཁྱིར། རྗེས་ལ་ཁོང་ཚོ་གི་ས་རྒྱང་རྒྱང་རྒྱང་གི་འདི་བཟོས་ས་འདུག་ཕྱིན། དེ་ན་ཞིག་གི་ཁ་སང་དེ་ཆོག་དེ་བ་ཅིག་ལ་ལུག་གི་ས་རེད་དེ་དོ། དེ་ནི་མ་གང་ཟག་ཞེ་དྲག་གནད་འགག་ཞེ་དྲག་བྱེད་མི་འདུག་འགྲོ་ཚོགས་སུ་མི་ཞིག་མ་རེད་ཞེས་དེ་འདྲ་བཟོས་ཏེ་མགྱོགས་པོ་བཟོས་ཤིག་ཁོང་ཚོ་ཡ། ཡ། འདི་ཚོ་རེ་རྩིག་པ་བླངས་ཤེས་ཀྱི་དེ་གི་ཚང་མ་དེ་མ་ཚར་དུ་འདི་ངེས། Oh my god. གངས་དཀར་ཏི་ལེ་རེ་རེ་རེ་ནི་ཡ། སོ་ལང་ཆོ་དེ་བ་ད་གངས་ཕབ་ཡོད་པར་ཤོར། ཡིན་ན་ཞིག་གི་ནི་ཤིང་ཀུ་ལ་ཊོབ་ཏུ་ཀློ་སིང་གི་རེད། ཀླད་པ་མེད་གི། ང་ཡི་འུ་ཚོ་ནི་ལྐུགས་པ་འུ་ཚོ་གི་འགྲོ་ར་ཅི་ཐོ་ར་ཡིན་པར་མ་རེད། བ་ཅག་མོ་ཊ་ན་ཡོད་ར་ཁོ་ཚོ་ལ་ག་རེ་ཁེ་ཕན་འགྲོ་གི་རེད། གླེན་པ་ང་ཆེ་གི་རེད་ད། ཆུ་ང་ལ་འཐོར་གི་རེད། དེ་བཞིན་སོ་སོའི་ཅང་ཞེས་རེད། ཨ་ཧེ་རེ་ངས་ནི་རྒྱབ་ལོ། ལས་དེ། རུ་རི་དོ་ཀུན་སེ་མ་ད་ལས་ཀ་ང་ཚོ་ལས་ཀ་བྱེད་ཡོད་ག་ལམ་དེ་འདི་ནི་འདི་བྱེད་དགོས་ར་རྒྱ་གར་དེ་གི་བ་ནི་གཅིག་པུ་བེ་སི་ར་གང་དེ་གི་ཚང་མ་ཤ་ཤ་ཞིག་དེ་ཨོ་པན་དེ་གི་ཚང་མ་ལ་བྱེད་དགོས་ར། ད་ང་ཚོ་ཕྱི་རྒྱལ་དེ་བ་ལྟར་ཧ་འུར་ལམ་ཁ་གང་སུ་བཟོས་ར་འདི་སའིཌ་དེ་འདྲ་བཟོས་ས་ཞིག་གང་བུ་དུ་གང་དེ་ཀ་བར་བྱེད་ཞིག་ཁོང་ཚོ་གི་དོ་ད་དེ་གི་མ་ཚ་ཞིག་དོ་ནི་དེ་བ་ཡོད་མ་རེད་ད། བ་ནི་གཅིག་པུ་བཟོས་གང་ག་ཅིག་པེ་ཤ་ཚང་མ་ཟ་ཤ་ཅིག་ཨ། ལམ་ཁ་བཟོས་ཡོད་རེད་བ། ད་བ་ག་ཅིག་ལམ་ཁ་བཟོས་པེ་ཤ་དེ་བྱས་ཨེ་མ་ལམ་ཁ་གང་ལ་རེད་དེ་ཐུང་གུ་ད་གང་ག་ཅིག་བས། ཨ་ནི་འོ། གཅིག་པུ་བཟོས་གང་ག་ཅིག་པེ་ཤ་ཚང་མ། ད་ཅིག་ར་གང་ལས་ཀ་བྱེད་མང་པོ་ར་ཕ་ཅོ་གི་ཏིས་ད་སུ་ཅོ་ཏིས་ད་ཚང་མ་ཚང་མ་ཏིས་ད་ཤ་ཡ་ཅིག་བ། ཡོང་གི་བསྡད་པའི་དེ་འདྲ་སྤྱི་ཟླ་4་པའི་ནང་ལོགས་ལ། ཏ་རིག་ག་ཚོད་ཟ་ད་ཁོང་ཚོ་གསུམ། ང་གོ་བའི་ལར་ད། ཏ་རིག་4་5་རེད་འདྲ་ཅིག་ཡིན་ན་ཕལ་ཆེར་ཕལ་ཆེར་ན་ནོར་མི་ནར་ད། ཨ་ནི་རེ་ཅིག་ས་ར་དེ་ན་ང་ཚོ་སྤང་ཁང་གི་ཡོད་དེ་ཕ་གི་སྒང་ལ་སྤང་ཁང་། ང་ཚོ་སྤང་ཁང་དགོན་པ་ཡོད་ར་ཨ་ནི་དགོན་པ། འོ་འདིར་ད་ལྟ་ང་ཚོ་རིན་པོ་ཆེ། ས་ཡ་ཧོང་པོ་རིན་པོ་ཆེ་ཁོང་རང་ཕེབས་ཡ་ཞུ་ར། འདི་ནས་ཤིག་གིས་ང་འདི་ལ་གོ་སོ་ད། འདི་ཕེབས་ཡ་རེད་ཟེར་ར་རིན་པོ་ཆེ་སྒང་ལ། ད་ལྟ་ཨ་ནི་དགོན་པ་དོ་ཕ་གི་འོ་འདི་ཕེབས་ཡ་རེད་ཟེར་རེད་ལྟ་བ་ལ་ད་ང་ཚོ་གོང་ས་མཆོག་གི་སྐུ་པར་ཆེད་དུ་ཅི་ཞེས་ད། ཨོ་ཧོ་ཧོ། ཨ་ཡ་ཡ་ཡ། ང་ཡར་འགྲོ་ཡིན་པ་འོང་། ཡ་ཡ་ལྕགས་པོ་ཆེ། ལོ། དེའུ་ར། ག་ན་གི་འདུག་ཨ། ཆུ་ན་འགྲོ་གོ་ར་ཆུ་སེང་རྒྱལ་ག་འགྲོ་གི་ཨ། ཨོ། ཡ་ཡ། འདི་ར། ཏིས་ཏེ་ཆི་ཏིས་ཡུ་ཤེ་ཧེ་ཞི་ཡོ། ཚན་ཚ་འོད་ཚང་མ། ད་འདི་བ་ས་དག་པོ་ཡོད་རེད་གོ། ཆུ་ནང་ལོགས་ལ་ས་དག་པོ་འདུག་ད་རྒྱ་གར་འདི་ཡོང་རྒྱུ་ཡིན་མ་ཆེ་རོ། ཆུའི་འགྲོ་ས་ནང་ལོགས་འགྲོ་ས་དག་པོ་འདུག་ནི། འདི་ཚོ་ཤེས་ད་ནི། ཅིག་ལྟ་གོ་ར་ནང་ལོགས་ལ། མི་ག་ཚོད། ཡ་ལགས་སོ། དེ་ལྟར་ན་ང་དེ་ཀ་ལ་ད་ཇོ་སུ་ར་དེ་ན་ནམ་དུས་ངས་སུ་དུ་ས་ཞིག་ར་དེ་ས་ཆ་དེ་ལ། ནང་ལོགས་མི་ཚེ་ཆང་ས་དེ་ཡོད་ཏིས་གོ་དེ་ཡོད་དེ་ནས་ཤི་དེ་འདྲ་དེ་ང་ཚོ་ཆུ་འགྲམ་ལ་དེ་འདྲ་འདི་ངས་དེ་ལ་སུ་དུ་ས་དེ་འདྲ་ཡོད། བ་གཙང་པོ་ཁྱི་སོ། དེ་ལས་ཡང་བ་ཆུ་ཚ་བོ་བཟོས་འདུག་ཡ་སུ་དུ་ས། དེ་བ་ལ་བཟོས་དེ་ཤི་ར་ངས་ཁ་ས་ལང་ཀ་ག་ཅིག་བཟོས་ཡ་སུ་ས་མར་དོ། དེ་བ་ཆུ་ཚ་བོ་གེ་ས་ཞིག་ཡོད་ཨ་ཡོང་། འོ་དེ་རང་ཅག་བཟོས་ཤིག་ད། ད་ལོ། ད་བཟོས་ར་ཡང་ཆུ་སླེབས་ར་ཡང་དེ་ཚོ་ལ་ཐེབས་མེད་ད་ག་རེ་བྱེད་ཀྱི་འདུག་ར། ཡ་ཡ་ད་བཟོས་འདུག་ར། ད་འདུག་སྟངས་སླེབས་ཡོད་ག་ལ་འོ་ན་སུ་ངས་མོ་སུ། ཚ་བོ་ད་ཆ་ཡིན་པ་ད་ཆུ་འདུག་ངེད་ཀྱི་ཨེ་ཌ་ཝའི་སི་ག་རེ་སྤྲད་ན་ང་ཚོ་ཆུ་ཚན་རྒྱག་ཡ་མི་འདུག་བ། འདི་དོ་འདི་ཊའིལ། འདི་ཡི་ཛི་རྒྱག་ས་སོ་སི་པེ་ཤལ་ཡི་ཛི་རྒྱག་ས་སི་པེ་ཤལ་ལ། འདི་ཆུ་ལ་ཡོང་བའི་ལམ་འདི་ཁྱོད་ཚོ་གཟབ་གཟབ་བྱེད་མི་ཤེས། འདི་དག་ཞུ་གི་འདུག་འདི་དག་ཞུ་རང་ཚོ་འདི་ཆུ་ཚན་ཆུ་རྒྱག་ག་ཡོང་བའི་སྐབས་ལ་འདི་ཊའིལ་འདི་ལ་ཡིན་གཅིག་མིན་གཅིག་འདི་དག་ཞུ་གི་འདུག་འདི་གཟབ་གཟབ་གང་གཟབ་གཟབ་གནང་རོགས་གནང་། མ་རེད་ཡ་ད་གཟུགས་པོ་སྐྱིད་པོ་ར་ད་ད། དེ་ལ་དོན་དག་འདུག་སེ་ཡ་མ་ན་ལི་ཕྱོགས་ལ་ཐོན། ཨ་ནི་མ་ན་ལི་གི་དོན་དག་ངས་འདི་ངའི་ལ་བ་ནི་ཤེས་ཞུ་གི། ཆུ་བད་ག་བདེ་སྐྱིད་གླིང་གི་དོན་དག་འོ་འདི་ངེད་ཀྱི་ཨབ་ཌེ་ཊི་ཞིག་བྱའོ། ད་ཆུ་དེ་ན་དྲི་མ་བཟང་པོ་ཤུགས་ཁ་འདུག་ལ། ད་གིན་རྒྱ་སྤུ་གུ་ཆུ་དེ་མང་པོ་ཤུགས་འདུག་ན་ག་ག་བཏང་མེད་ན་ན་ཆུ། ཡ་ད་གཟུགས་པོ་བཀྲུ་ས་ར། ད་ད་ལྟ་ཆུ་ཚོད་11་ཡིན་ནས་སྐར་མ་16་ཟེར་ཏེ་གཟུགས་པོ་བཀྲུ་ས་ན་ཡག་པོ་ལ་11་བྱེད་པ་འདུག་ས། ཁ་སང་ཉིན་ལ་ག་དུས་ན་གཟུགས་པོ་བཀྲུ་ལ་ཐུག་གི་འདུག་ར། ཁོ་རང་ནང་བདེ་བ་ཞིག་སྦག་སྦག་ཅིག་རྒྱ་རེ་ཅིག་ཁ་གཅིག་ས་ཡོད་ཟེར་ར། ཡིན་གཅིག་མིན་ཐུག་ག་ས་ངས་སི་ཊི་ཀར་སྤྲད་དགོས་ཟེར་ར། ཕྲུ་གུ་ལོ་11་ཟེར་བདུན་པ། ཨ་ལེ། ཧར་དུ། ཨ་ལེ། ཨོ་ཁེ། ནའི་སི། ཡ། अच्छा ये, अच्छा, बहुत अच्छा है। यहाँ क्या क्या मिलता है? अच्छा। वाओ, गाड़ी का। ओहो, अच्छी है। हाँ, ले ले। अच्छा, स्टिकरिंग भी निकलते हैं। वाह, वाह। ཡག་པོ་ཡག་པོ། ཨོ་ཁེ། अच्छी से। अच्छा। अच्छा, अच्छा। Okay, okay. अच्छा, अच्छा। वाह, ये है बैटमैन वाला। वाह, ठीक है, आएंगे बाद में, ठीक है। बहुत अच्छी गाड़ी गुड़ी का सब कुछ रखा है। चल, ठीक है। अच्छा, अंदर, अंदर। अच्छा, मेरा नाम रिंचन है, आपका नाम क्या है? कशु। हाँ? कशु। कशु। चल, ठीक है, ठीक है, मिलते हैं फिर। ओके, ठीक है, ओके। ལམ་ཁ་འདི་རེད་ད། ཁོག་སྟོང་ད། ད་འདི་ན་ཁྱེད་རང་སྦག་སྦག་འཁོར་ལོ་འཛུལ་ར། སྦག་སྦག་འཁོར་ལོ་ད་ཕར་ཞིག་ད་མོ་ཊ་འཁོར་ལོ་འཛུལ་ར། རོར་ད། འགྲུམ་ཚོར་ད། འོ་འདི་སི་པིཌ་ག་ལ། བཀྲ་ཤིས་བདེ་ལེགས་རེད་ནི། So you know, Tibetan refugee settlement ར། ཡ་ལ་སོ་ན་མ་ན་ལི། འདི་བྱེ་མ་ཚང་མ་ཚང་མ་ང་ཚོ་བོད་གཞུང་ལས་ཀ་ཡོད། ནི་ཡ་འོར་ཀུ་འདུག་ད་འདི་ནི་ཡ་ག་རེ་སེམས་ཅན་འགྲོ་ས་མེད་ར། ད་དཔེ་དཀའ་ངལ་ད། ཡིན་ན། ཡ་དེ་ན་དེ་ནི་མ་བལྟས་པ་དེ་ཁ་སང་ཉིན་ལ་ང་ཚོ་ཉེ་ཆར་ད་འདུག་ཕྱིན། ལེན་ཌི་སི་ལའིཌ་བྱེད་དུས་ཙམ་པ་ཚང་མ་ཁང་རོ་འདི་ཏག་ཏག་གང་འོ་ཡིད་མ་ཆེས་འོར་དེ་མཐོང་གི་འདུག་ཚེ་མཐོང་གི་འདུག་གོ་བ་ཆེན་མོ་སླེབས། ད་ད་ལྟ་འདི་གི་ང་ཚོ་དངུལ་གྱི་ཡོད་ར་ཞལ་འདེབས་ར་བ་ད་ནི་རྩིས་ཁྲ་རྩིས་ལེན་འདི་གི་འདི་རྗེས་ལ་ངེད་ཀྱི་མི་རྒན་པ་ལ་འབྲེལ་བ་བྱེད་ཅེས་འདུག་ལྟ་བ་ར་བྱེད་ར། ད་ལྟ་འདུག་ཤུ། Oh my god. ད་ལྟ་འདུག་ཤིན་ཏེ་ཁ་སང་གང་གི་ད་ད་ལྟ་ང་ཚོ་དེ་ཆུ་འགྲོ་ས་ནས་འདི་འདུག་བཟོས་ཤིག་དཔེ་ཡག་པོ་བཟོས་ཤིག་སི་ཊེབ་སི་ཊེབ་འདི་ག་མི་འགྲོ་ཚུལ་སོང་མ་རེད་ད། ཡ། ད་དེ་ང་རང་ཚོ་དེ་ད་དེ་སྤྱི་པའི་གི་ལས་ཀ་ཡིན་རོ། དེ་ནས་ཤི་ད་འདི་པར་རུ་ཁ་སང་ཉིན་ལ་དགུན་ཁ་ཉིན་ལ་ཉེ་ཆར་དེ་གཙང་མ་བཟོས་རོ་ང་ཚོས། ད་དེ་ང་ཚོ་དེ་ཆུ་འགྲོ་ས་ལ་ནི་བཟོས་རོ། དེ་ད་ལྟ་དུ་བཟོས་ས་ཡིན་ཟེར་ཕི་ཅི་ཕི་ཅི་རོ། ད་དེ་ཡ་དྲན་དྲན་དྲན་ཆོག་རོ། ཡ་ད་དེ་པ་ལེ་པེ་དོ་འོ་ནི་སུམ། གཞན་པ་སེམས་ཅན་འགྲོ་ས་ཡིན་ན་དུ་མོ་ཊ་དང་སེམས་ཅན་འགྲོ་ས་ཡིན་ན་ལས་སླ་པོ་ཡོད་རོ་ལས་ཀ། ད་དེ་འདྲ་དེ་ཁོང་ཚོ་དེ་འདྲ་ཆུ་འགྲོ་ས་དུ་བཟོས་ཤིག་རོ། ཨོ་ཁེ། ད་ང་དེ་ནས་ཨ་ཙན་ཕ་ལི་གི་འགྲོ་རོ། ཡ་དུ་ཕྱིན། ནས། दंगा लगाना है? अच्छा, वो जो अपना गवर्नमेंट वाला काम है ना? हाँ, ऐसे लगाना है। अच्छा, ये भी नया लगाया? बहुत अच्छा है। ཨ་ལེ་དེ་འདྲ་བཟོས་དཔེ་ཡག་པོ་བཟོས་ཤིག་ཨོ་ཁེ། ད་དེ་ནས་ཞིག་ཡར་འགྲོ་ར། ཡ་ད་ན་འདུག་སྟེ་ཡོད་ག་དེ་ངས་དགུན་ཁ་འདུག་སྟེ་ཚང་མ་རྒྱག་རོགས་བ། འདུག་ཕྱིན་ད་ན། སེང་ཤི་ནང་གི་འདུག་ར། དེ་འདྲ་འདུག་བཞིན་འདི་ནི་ཡ། དེ་འདྲ་རྡོ་སི་ཀ་རྡོ་བརྩིགས་ཤིག་དེ་འདྲ་རྒྱལ་ཞུ་ར། ཨ་མ་ན། ཡིད་མ་ཆེས་ན། ཡ་ཡ་ད་ད་ལས་ཀ་ཁོ་ཚོ་འདུག་ཟིན་ནས། ལོ་བཞིན་པར་བཞག་ཡ་གཞན་པ་འདི་ནི་གང་གི་ལས་ཀ་དེ་གི། འདི་གཅིག་རྒྱག་ཚར་འདུག་ཧང་སང་དེ་ནས་ཤི་དེ་རྒྱབ་ལོགས་ལ་བི་ལོག་ཁ་སི་སི་གཏོང་ར། अच्छा, ऐसा वाला पत्थर का डंगा यहाँ आएगा। कितना आएगा? कितना आएगा, मतलब कहाँ तक? वहाँ तक? बिल्डिंग तक करेगा? अच्छा, ठीक है। बाकी जो ऊपर वाला काम चला हुआ है ना? གཞན་པ་འདི་གང་། ये आरसीसी का ब्लॉक कितना है? एक यहाँ है, एक वहाँ, तीन ब्लॉक आरसीसी का। ཡ་ཡ། आरसीसी की तीन ब्लॉक। अब मतलब तीन ब्लॉक ही खाली। अच्छा। कहाँ से? ग्रेट वॉल पीछे। अच्छा, ठीक। ཡ་ठीक है। हाँ। ཡ་ཡ། ये है पानी जाने का। ཡ་ཡ། ཆུ་དུ་སང་ང་། ཨོ་ཁེ། ཨོ་དཔེ་འུ་ཀ་དུ་ད། ཁ་སང་ངེ་ལ་ཆ་བ་གི། དེ་དུ་ཞིག་དུ་གང་རེད། གསུམ་ཟིན་ཏོ། ཡ། ཧང་སང་ཡ། ཚང་མ་མི་གི་བྱིའུ་ཏོ། རི་ག་ད་གང་། གཅིག་ད་གང་ང་འགྲོ་མེད་ར། ཨོ་ཁེ། RCC གཅིག་གང་འདུག་ར། སུ་དེ་ཤ། གང་ད། འགྲོ་ས་ལམ་ཁ་དཔེ་དེ་ཌི་ཕི་ཀལ་རེད་ཤག་ང་ཚོ་ཚོ་མ་རེད། ཁ་ཅིག་བའི་ཀར་བུཊ། བའི་ཀར་བུཊ་གྱོན་ཐུབ་ཚོ་ཚོ་མ་རེད། འདི་RCC ཁོང་ཚོ། ཨོ་ཅེ་ལོ། ཨ་ཅོ་ཨ་ཅོ། དཀའ་ལས། ཨོ་ཁེ་ཧང་སང་ཡང་སུས་གནང་ཤག་ཨ་ནི། རུ་སྟེ་ཡོད་པ་མཐོང་གི་འདུག་ད་གང་བི་ལོག་ཅིག་བཟོས་པ། འདི་རྗེས་ལ་ཀི་རེ་ཊི་གི་བི་ལོག་བཟོས་ཟེར་ར། ཡ་ཡ། ཁོ་ཚོ་དེ། सो वो शटर नहीं देवत और को। अगर गाड़ी का जाने का रास्ता है या जानवर जाने का रास्ता है तो बहुत इजी हो जाएगा ना। अब आदमी को रोलना पड़ रहा है, वो थोड़ा दिक्कत है। ཡ་ཡ་ཨ་ནི། ཨ་ནི་འདུག་སེ་ནི་མ་ན་ལི་གི་ཨབ་ཌེ་ཊི་འདུག་སེ་ཡིན་རོ། ཨ་ནི་ལས་ཀ་ཧང་སང་མགྱོགས་པོ་བྱེད་གནང་གི་འདུག་དེ་ནང་བཞིན་དེ་ན་ཁོ་ཚོ་གི་དེ་མོ་ཝོལ་རྡོ་རྩིག་གི་དཔེ་ངན་པ་རྒྱག་ཤག་ཡ་ཡ་ད་དེ་མ་ང་ག་རེ་ཡོད་མ་ཐོན་འགྲོ་གི་རོ། ལགས་སོ། ཨ་ནི་གནས་སྟངས་འདི་འདུག་སེ་འདུག་ཡ་ད་ཀ་ལད། ཉིན་གུང་ལན་ཆི་ཞིག་ཟ་ང་སྒོ་ཕྱེ་ཡོད་རྒྱུ། སོ་ད་ཡང་རྒྱུན་རིང་པོ་བྱས། ཟླ་བ་སྒྲོལ་མ་གི་རེ་སི་ཊོ་རེན་ཊི་སླེབས་ཡོད་ར། དེ་ནས་ཤི་ཡ་མོག་མོག་དེ། ཆུ་རི་རི་ཡོད་ད། ད་ལྟ་ཅོག་དེ། ད་ལྟ་ཡར་ཕྱི་མ་སླེབས་ཆེ་ཆུ་ཚོད་12། ད་ནི་ཊའི་མིང་པའི་སེམས་འགྲུབ་རོ། ཡ་ཡ་ནི་འདི་ན་ཞིག་བསྟན་པའི་ཀུན་ཆེ་སོང་མཚམས་རེ་མཚམས་རེ་འདྲེར་ད། ཨ་ཊ་ཀོ་ར་མོག་མོག་རེད། ཡ་ཡ། ཨོ་ཁེ། རྒྱུན་རིང་པོ་ཅིག་མོག་མོག་ཟ་ན་ཞིམ་པོ་འདུག་གཅིག་ལ་དེ་འདྲ་གྲོད་ཁོག་ཏག་ཏག་ལྟོགས་ཡ་ཞུ། འདི་ནི་ཞིག་དེ་སུབ་དེ། ཡ་ཐུག་གོ་ཡ་བའི་ཡ། འདི་ནས་ཞི་དུ་དུ་ཞིན་ད། སོབ་སོབ་ཞིན་ཡ་ལོ་རོ་ར། མོག་མོག་ཞིམ་པོ་ཅིག་ཟ་ཡོད་ར། ངས་མོན་སི་ཊར་དེ་བཏང་འགྲོ་རེད་ལེ། ད་ཡ་གནམ་གཤིས་དེ་བི། ཨ་དེ་ཏིས། འགོ་ཚུགས་སི། ལྷུང་ར། ཕྱི་ནང་། ཕྱི་ལོགས་ཡོད་ར་འདི་ངེད་ལ་ཁོང་ཚོ་གི་ཁོང་ཚོ་ཕྱི་ལོགས་ག་དུས་ཙམ་པ། ཟམ་པ་བར་ཁྱེར་འགྲོ་ས་དེ་མོ། ཡིན་ན་མཐོང་གི་འདུག་འདི་འགྲོ་སི་ལས་ཀ་འགྲོ་དེ་ཞིག་ཏུ་ཕྱིན། ཡ། Fueling time. ངས་མོན་སི་ཊར་ཡང་ཕིའུ་ལིང་ཞུ་རོ། ཨོ་ཁེ། དེ་ཙི་མི་ཤེས། གཅིག་བྱས་སོག་སོག་བཞིན་འོན་མི་ཤེས། གཞན་པ་མི་འདུག་མ་ལེ་ལྟ་ནས་ཉོས་ནམ་དེ་ཧི་རོ་ཧོན་ཌ་འགྲོ་ཉོས་ད། དེ་འདྲ་མ་ཉོ་མ་ཤེས་སི་སི་ཆེན་པོ་དེ་འདྲ། ཁ་ཅིག་ལ་མ་ལེ་བྱེད་མ་རེད་ད་དེ་གས། སྣུམ་ལུ་རི་ལུ་ཟེར་ད་ཏུང་ཀུར་ད་ཕྱི་རུ་ཕྱི་རུ་སྣུམ་ཡོད་རེད་ལུ་གེ་འགོ་བཙུགས་ད། ཁོ་ད་རི་བོར་མ་ཆེ་རུ་ད་གང་ཟེར། Hello. Good. चलो, दे दो, कौन सा है आप, कौन सा नया है वो दे दो। फिर एक espresso double shot कर दो। बस में डबल टी में ध्यान दो रहा। ओके। ཚང་མ་འདུག་ཕྱིན་ནས་གཟིགས་མོ་གཟིགས་ག་ཕེབས་པ་དེ་ལ་དཔེ་མ་སྲིད་ཐུགས་རྗེ་གནང་ལབ་ར། ཨ་ནི་ད་ལྟའི་མུ་མཐུད་ནས་ལྟ་འདོད་ན་ཨ་ནི་དེའི་དངོས་གནས་བར་ངེད་ཀྱི་བིག་ཕེན་རེད་ལས་ད་བྷའི་ཀ་རན་ཕྱིན་ནས་མ་རེད། ཡ་ཡ་ད་ད་ལྟ་དེ་པ་ཏི་གུལ་གྱི་ད་ལྟ་ཀོ་ཕི་ཀེ་ཕི་ལ་ང་འདུག་སླེབས་ར། ཨ་ནི་འདུག་ཕྱིན་ད་དེ་ར་དེ་ཞིམ་ཡོད་ག་འདྲ་འདུག་སོབ་སོབ་ཕྱིན། ཨ་ནི་མ་སོབ་སོབ་ག་ལེ་ག་ལེ་ཞིག་འགྲོ་ཡིན་པ། དང་པོ་ངེད་ལ་འདི། བ་ན་ད་ན་ད་མིན་སི་ངས་འགྲེལ་བཤད་ཞིག་རྒྱག་ར། འདི་བ་ན་ན་ཡོད། བ་ན་ན་དང་ཀོ་ཕི་མིག་སི་རེད་ས། So let's see. འདི་ས་བ་ལ་ས་ཡ་ཏའོ། འདི་བ་ན་ན་གི་ཕི་ལེ་ཝར་ལི་གི་འདུག་ར། ཨ་ནི་འདི་ན་ཟིག་གི་ད་ལྟ་ཀེག་ཁོ་ར་གི་ཅིག་ཡོད། འོ་དེ་སུའིཊ་ནེས་འགྲོ་འདི་བྱས། འདི་ན་ཞིག་གི་མཉམ་དུ་ཀོ་ཕི་ལ་ནི་ང་ཀོ་ཕི་ག་ཅི་ཤེས་ར་དེ་ལེམ་འདུག་ཡིན་ནའི་བ་ན་ན་ག་ཞིག་ལེགས་འདུག་འདི་ན་ཞིག་གི་ཀོ་ཕི་དེ་ཊེསི་བྱེད་རོགས། པལས་ཨེགས་པལས་ལ་ང་ཁ་ལ་ཨེགས་པལས་ཀ་ཝ་ས་ཀི། ཀ་ཝ་ས་ཀི་ང་འདི་བས་ཉོ་དགོས་བསམ་སོང་། འདི་བས་ང་ནི་ཨོ་ཕ་རོ་ནི་འགྲོ་མ་ར་དེ་རིགས་ལ་གོ་འགྲོ་དེ་འདི་བཞིན་ནི་ཀེན་སལ་བྱེད་བཞིན་པ། KLX་230། ངེད་ལ་400000་སྒང་རེད་ད། རྗེས་ལ་རེཊ་མར་ཌའུན་བྱས་ཙམ་པ་ཁོ་གོང་ཡོད། ཨ་ནི་ཆག་ཡ་ཡོད་འདུག་ཅག་ཨེགས་པལས་དང་གོང་འདྲ་བོ་རུ་ཆག་ཡ་ཡོད། ཨའོ། མོ་ཊ། འོ་ན་སུ་སྤུས་འདུག་དེ་འདྲ་མོ་ཊ་བཏང་ཡ་བསམ་བསམ་གྱི་ཨ་འདི་མོ་ཊ། དེ་ནས་ངའི་རྒྱབ་ལོགས་ནས་འཚང་ག་ལ། ཨའོ་ཀོ་ཅིག་ག་ལེ་ཡིན་ད། ཟམ་པ་ཞིག་ཡོད་དོ་ཁོང་ཚོ་འདུག་ཕྱིན། གནམ་ག་ནས་ཟམ་པ། རའིཊ་རེད་རེད་ལམ་དེ། ད་གནམ་གཤིས་དེ་འདི་ད་ལམ་ཁ་ཨ་འདི་གནམ་དེ། ཁྲིད་དགོས་ཁྱད་ཡིན་པ་ད་ཁྱོད་རང་མ་ཁྲིད་ཚུལ་ཞིག་ར། ཅན་ཁྲོལ་རེད་སོགས་པ་ད་ནི། ཤོག་དཀར་ད་ག་རེ་ཅིག་ཡོད་ར་ད་ཕ་གི། མདུན་ཤོག་དཀར་དེ་སི་པེ་ཤལ་ཕ་གི་མདུན་ཞིག་ཏོ། འདི་ནང་ལ་བྱེ་མ་འཛུལ་ར་ནི་ཤོག་དཀར་ནང་ལ་ཨོའིལ་ཡོད་དེ་ཕྱིན། ཅན་ཚེ་ད་མེན་རེད་གཙང་མ་བཟོས་དགོས། དམ་པ་ད་ནི་ཞིག་ར། སོགས་ཚང་མ་བྱེ་མ་ས་རུ་ར། ཡ། ཡ་གནད་འགག་མི་འདུག་ལགས་སོ། ཨ་ནི་ད་རེས་བརྙན་ཐུང་དེ་ག་ར་ཙམ་ཞིག་ར། ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ལགས་སོ། གལ་སྲིད་གནང་བ་འགྲོ་ན་དགའ་རྟགས་དེ་ཡིན་གྱི་མི་དེ་ར་བྱེད་ར། ཨ་ནི་འཛུལ་ཞུགས་གནང་མེད་ན་ཡིན་གྱི་མི་འཛུལ་ཞུགས་གནང་རོགས་བྱེད། ལགས་སོ། བོད་རྒྱལ་ལོ།